རིང་རྒྱལ་བ་རིན་པོ་ཆེ་གིས་ཁོང་ཚོ་ལ་བདུད་རྩི་ཆོས་ཀྱི་བདུད་རྩི་གནང་བ་དེ་ལ་བཀའ་དྲིན་ཆེ་ཐུགས་རྗེ་གནང་། ཨ་ནི་ང་ཚོ་སེམས་ལ་ཡག་པོ་ཉར་གྱི་ཡིན། ཡག་པོ་བྱེད་ཀྱི་ཡིན། ཉེ་ལམ་རྒྱ་གར་རྒྱལ་ས་ལྡི་ལི་གསར་པའི་ནང་ཨེ་ཤེ་ཡ་ནང་པའི་ལྷན་ཚོགས་ཀྱི་ཚོགས་ཆེན་དུ་བཅར་མཁན་གྲས་ཝེད་ནམ་རྒྱལ་ཁབ་ཀྱི་གཞུང་འབྲེལ་ངོས་ལེན་ཡོད་པའི་ནང་པའི་ལྷན་ཚོགས་གཅིག་པུ་སྟེ། ཝེད་ནམ་སངྒ་ནང་པའི་ལྷན་ཚོགས་ཀྱི་ཚོགས་མི་40ལྷག་བཞུགས་སྒར་དུ་ཆེད་བཅར་གྱིས་ཟླ་བ་འདིའི་ཚེས་8ཉིན་གོང་ས་མཆོག་ལ་མཇལ་བཅར་དང་འབྲེལ་ཝེད་ནམ་ནང་ཚོགས་བཅར་གྱི་ནང་པའི་ཚོགས་ཆེན་དུ་བོད་བརྒྱུད་ནང་པའི་སྐུ་ཚབ་ཆེད་གཏོང་གནང་རྒྱུ་དང་། ཝེད་ནམ་ནང་པའི་ལྷན་ཚོགས་དང་བོད་བརྒྱུད་ནང་བསྟན་བར་མཉམ་རུབ་ཕྱག་ལས་གནང་རྒྱུ། གོང་ས་མཆོག་གི་གསུང་རྩོམ་ཅི་མང་ཝེད་ནམ་གྱི་སྐད་ཡིག་ནང་བསྒྱུར་རྒྱུའི་ཆོག་མཆན་ཞུ་བ་སོགས་ཀྱི་རེ་སྐུལ་ཐད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཆོག་མཆན་ཕེབས་པ་སོགས་ཀྱི་སྐོར། ཝེད་ནམ་སངྒ་ནང་པ་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་དང་། ཝེད་ནམ་ནང་པའི་སློབ་ཆེན་གྱི་སློབ་གཙོ་གཞོན་པ་དགེ་སློང་ཐིག་ཉག་ཏི་ལགས་ནས་འགྲེལ་བརྗོད་གནང་གི་འདུག། On this special occasion, we request His Holiness send the delegation from Central Tibetan Buddhism. ང་ཚོ་ཝེད་ནམ་ནང་པའི་ལྷན་ཚོགས་ཀྱི་ཚོགས་མི་45དེ་གར་ཆེད་དུ་བཅར་ཡོད་པ་དང་། མཇལ་ཁའི་སྐལ་བཟང་གི་སྐབས་འདིར་ང་ཚོས་འབྱུང་འགྱུར་ཝེད་ནམ་ནང་ལོ་རྗེས་མའི་ནང་རྒྱལ་སྤྱིའི་ནང་པའི་ཚོགས་ཆེན་ཞིག་གནང་འཆར་ཡོད་པར། རྡ་རམ་ས་ལ་ནས་བོད་བརྒྱུད་ནང་བསྟན་གྱི་སྐུ་ཚབ་གཏོང་གནང་ཡོང་བ་ཞེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རེ་སྐུལ་ཞུས་པར་ཞལ་བཞེས་བཟང་པོ་གནང་བ་དང་། གཉིས་ནས་འབྱུང་འགྱུར་བོད་དང་ཝེད་ནམ་གྱི་ནང་པའི་ཆོས་བརྒྱུད་གཉིས་ནས་མཉམ་རུབ་ཀྱིས་བསྟན་པ་འཛིན་སྐྱོང་སྤེལ་བའི་ཐད་བོད་ཀྱི་བླ་མ་ཞིག་དམིགས་འཛུགས་ཆོག་མཆན་ཡོད་པའི་དགོངས་སྐུལ་ཞུས་པ་དང་། གསུམ་ནས་༸གོང་ས་མཆོག་གི་གསུང་རྩོམ་ཕྱག་དེབ་30ལྷག་ཝེད་ནམ་གྱི་སྐད་ཡིག་ནང་བསྒྱུར་ཟིན་པ་དང་། འབྱུང་འགྱུར་ཡང་མང་དག་ཅིག་བསྒྱུར་ཆོག་པའི་ཆོག་མཆན་བཀའ་དྲིན་ཆེ་བར་ཞུས་པ་མ་ཟད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་གླིང་སྤྱིའི་ནང་པའི་དབུ་ཁྲིད་ཀྱི་མིག་ལྟོས་གནང་ས་དང་། བསྟན་འགྲོའི་དཔལ་མགོན་དུ་སྐུ་ཚེ་ཞབས་པད་ཡུན་དུ་བརྟན་པའི་གསོལ་འདེབས་ཞུས་ཡོད་ཅེས་འགྲེལ་བརྗོད་གནང་གི་འདུག་ཅིང་། ད་དུང་ཁོང་གིས་༸གོང་ས་མཆོག་གི་ལམ་སྟོན་བཀའ་སློབ་ཉམས་ལེན་གནང་ཐུབ་ན། སྐྱེ་བོ་དེས་སོ་སོའི་རྒྱལ་ཁབ་དང་སྤྱི་ཚོགས། ནང་མི་བཅས་ལ་ཕན་ཐོགས་ཡོད་པའི་མི་ཞིག་ཆགས་ངེས་རེད་ཅེས་འགྲེལ་བརྗོད་གནང་གི་འདུག། To his philosophy that I think a lot of transformation. ༸གོང་ས་མཆོག་གིས་མཛད་པའི་སྒོམ་དང་བློ་སྦྱོང་གི་ཉམས་ལེན། ཚུལ་ཁྲིམས་ཀྱི་རྣམ་གཞག་སྟོན་པ་སོགས་ཧ་ཅང་ཕན་ནུས་ཆེན་པོ་ཡོད་པས། ཁོང་གི་བཀའ་སློབ་ཉམས་ལེན་གནང་ཐུབ་ན། འགྲོ་བ་མི་དེ་སོ་སོའི་སྤྱི་ཚོགས་དང་ནང་མི། རྒྱལ་ཁབ་ཅིག་ལ་ཕན་ཐོགས་ཅན་དུ་འགྱུར་ངེས་ཡིན་པ་དང་། གལ་ཏེ་ང་ཚོའི་སྤྱི་ཚོགས་ཀྱིས་ཁོང་གི་ལམ་སྟོན་རྣམས་ཉམས་ལེན་བྱས་ན། སྤྱི་ཚོགས་སྤྱི་ཡོངས་ལའང་ཕན་ཐོགས་ཆེན་པོ་ཡོད་པ་རེད། ཝེད་ནམ་ནི་དམར་ཤོག་གི་རྒྱལ་ཁབ་ཅིག་ཡིན་ན་ཡང་། ཝེད་ནམ་གྱི་ནང་པ་མང་པོས་དུས་ནས་དུས་སུ་༸གོང་ས་མཆོག་ལ་མཇལ་བཅར་གསུང་ཆོས་ཞུ་བ་དང་། ཝེད་ནམ་གྱི་རྒན་གཞོན་བར་གསུམ་ཧ་ཅང་མང་པོས་དད་པ་མོས་གུས་ཆེན་པོ་གནང་གི་ཡོད་པ་ལྟར། ཝེད་ནམ་གྱི་སངྒ་ནང་པའི་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་དགེ་སློང་ཐིག་ཉག་ཏུ་ལགས་ཀྱང་1997ལོ་ནས་བཞུགས་སྒར་དུ་ཕེབས་ཏེ་༸གོང་ས་མཆོག་ལ་མཇལ་བཅར་ཞུས་གནང་ཡོད་པ་མ་ཟད། དེང་སང་དམར་ཤོག་ཝེད་ནམ་རྒྱལ་ཁབ་ནང་དཔལ་འབྱོར་ཡར་རྒྱས་ཆེན་པོ་ཕྱིན་པ་དང་ཆབས་ཅིག་ནང་པའི་ཆོས་ལ་དད་པ་དང་དོན་གཉེར་ཅན་ཧ་ཅང་མང་པོ་ཡོང་གི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་ཀུན་གྲོལ་དང་། པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡོད་གཉིས་ནས་སྙན་སྒྲོན་ཞུ་གི་ཡོད།